ཟབ་ཅིང་རྒྱ་ཆེ་བ་ཡག་པོ་ཞིག་བྱུང་། དཔེ་དགའ་པོ་བྱུང་། ད་དུང་ཡིན་ནའི་ད་གལ་ཆེ་ཤོས་ཁྱེད་རང་ཚོ་རང་གི་ལུང་པའི་ནང་ལ་ཡང་དགོན་པ་ཚོ་མི་མང་ཚོ་ལ་ཞུས་པ་ནང་བཞིན་རེད། ད་དགོན་པ་ཚོ་སྔོན་མ་ནས་མི་ཆོ་ག་ཕྱག་ལེན་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད་དེ། གཞུང་ཆེན་སློབ་གཉེར་ཞེ་དྲག་རང་སྔ་མོ་མི་ཞེ་པོ་ཞིག་ཨ་ཀྱི་བློ་མཁན་ཆེན་དང་དེ་ཚོའི་སྐུ་དུས་ལ་མཁས་པ་མང་པོ་བྱུང་འདུག་བ། ད་དེ་ནང་བཞིན་ད་ལྟ་ཡང་ང་རང་ཚོ་ད་བོད་ལ་ནི་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་ང་ཚོ་ཧི་མ་ལ་ཡ་ང་ཚོ་རེ་བ་བྱེད་ས་དེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པས་དེ་འདྲ་ཡང་དགོན་པ་གསར་བཞེངས་གནང་ཡ་རེད། དེ་བཞིན་གྱི་བསྟན་དགོན་གསར་བཞེངས་གནང་ཡ་དེ་ཚོ་ཡག་པོ་ཞིག་བྱུང་ཞིག་ད་ད་དུང་ཡིན་ན་ཚང་མས་གལ་ཆེ་ཤོས་དེ་གཞུང་ཆེན་སློབ་གཉེར་དེ་ཡག་པོ་ཡོང་ཡ་བྱུང་བ་ཡིན་ན་དེ་ཆོ་ག་ཕྱག་ལེན་ཡིན་ན་ཡག་པོ། གཞན་ཅིག་ཚིག་ཙམ་འདོན་པ་རྣམས་རྩ་བ་ནས་ཕན་ཡོན་དེ་ལོས་ཡོད་དེ་ཡིན་ན་དོན་དག་ཞེ་དྲག་མ་ཤེས་ན་ནི་ཆོས་མེད་མཁན་དུ་ཆགས་ཀྱི་ཡོད་ཟེར་ཏེ་དེ་ཡོད་ཡ་མེད་ཡ་གཞུང་ཆེན་སློབ་གཉེར་དེ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་འདུག་དེ་དོན་ལ་ཐུག་ཐུག་